ད་གཞན་ནའང་བདག་ཟེར་ད་བློ་སྐྱེ་གི་མེད་ཤིང་དེ་ད་གང་ལྟར་ང་ཡི་ཟེར། ང་ཡི་སེམས་ཅན། ང་ཡི་ཇོ་བོ། ཨ་ད་ང་ཡི་པའི་བདེ་སྐྱིད་འབྱུང་བའི་གཞི་བྱས་ནས། ང་ཡི་འཛིན་པ་རུ་ཁོ་པ་འདུག་སེ་ཁྱབ་ཡག་བཟོ་འདུག་བ། འདུག་སེ་སྐད་ཆ་མ་རེད་བ། དེ་ཡང་བཟང་པོའི་དེ་བདག་གིར་བྱེད་ཡག་རུ་འདུག་བ། ས་དེ་འདྲ་ཡིན་དུས། ཕ་རི་ཚུ་རི་ནང་བཞིན་ཡན་གར་བ་ལྟོས་མེད་དེ་འདྲ་མ་རེད། དཔེར་ན་ཕ་རི་ལ་འདི་ངོས་ནས་བལྟས་ན་ཕ་རིའི་བློ་སྐྱེ་ཡང་ཕ་རིར་ཕྱིན་ན་ཚུ་རིའི་བློ་སྐྱེ་བ་བཞིན་ནོ། དེས་ན་སྔོན་པོ་ཁ་དོག་སུ་ལ་ལྟོས་ཀྱང་སྔོན་པོ་ཉིད་ཀྱི་བློ་སྐྱེ་ཡི་ཁ་དོག་གཞན་གྱི་བློ་མི་སྐྱེ་བ་དང་མི་འདྲའོ། དེ་ལྟར་ཡང་བསླབ་བཏུས་ལས། བདག་གཞན་མཉམ་ཉིད་གོམས་བྱས་པས། བྱང་ཆུབ་སེམས་ནི་བརྟན་པར་འགྱུར། བདག་དང་གཞན་གཉིས་ལྟོས་པ་དེ། ཕ་རོལ་ཚུ་རོལ་ཇི་བཞིན་རྫུན། ངོགས་དེ་རང་གི་ཕ་རོལ་མིན། གང་ལ་ལྟོས་ན་ཚུ་རོལ་འགྱུར། ཡང་ན་ཐ་སྙད་དུ་ཕན་ཚུན་ལྟོས་གྲུབ་སྐད་ཆ་དེ་ཕལ་ཆེར་བཤད་ཆོག་ཡ་མེད་འགྲོ་བ། གང་ལ་ལྟོས་ན་ཚུ་རོལ་འགྱུར། བདག་ཉིད་རང་གིས་མ་གྲུབ་ན། གང་ལ་ལྟོས་ཏེ་གཞན་དུ་འགྱུར་ཞེས། ལྟོས་ས་ལ་ལྟོས་ནས་བཞག་པ་ཙམ་ཡིན་གྱི་རང་གི་ངོ་བོས་གྲུབ་པ་མེད་པར་གསུངས་སོ། དེ་ཕལ་ཆེར་དོན་དམ་དཔྱོད་བྱེད་གང་ལ་འགྲོ་གི་མེད་འགྲོ་མེད་འགྲོ་མེད་འགྲོ་བསམ་པ་ཅིག་འདུག་སྟེ། ཡང་གཞན་གྱི་སྡུག་བསྔལ་གྱིས་བདག་ལ་མི་གནོད་པས་དེ་སེལ་བའི་དོན་དུ་མི་འབད་དོ་སྙམ་པའི་གེགས་སེལ་བ་ནི། དེ་ལྟར་ན་རྒས་པའི་ཚེ་སྡུག་བསྔལ་བ་མཐོང་ནས་གཞོན་པའི་ཚེ་ནོར་གསོག་པ་མེད་པར་འགྱུར་ཏེ། རྒས་པའི་སྡུག་བསྔལ་གྱིས་གཞོན་པ་ལ་མི་གནོད་པའི་ཕྱིར་རོ། དེ་བཞིན་དུ་རྐང་པའི་སྡུག་བསྔལ་ཡང་ལག་པས་མི་སེལ་བར་འགྱུར་ཏེ་གཞན་ཡིན་པའི་ཕྱིར་ཏེ་ཞེས་གསུངས་སོ། ད་དེ་སྤྱོད་འཇུག་ནས་གསུངས་ཏེ་ཡང་ཏིག་ཏིག་ཡིན་པ་རེད། རྒན་གཞོན་དང་སྐྱེ་བ་སྔ་ཕྱི་མཚོན་པ་ཙམ་ཡིན་གྱི་ཉི་མ་སྔ་རྟིང་ངམ་སྔ་དྲོ་དང་ཕྱི་དྲོ་སོགས་ལ་ཡང་སྦྱར་རོ། གལ་ཏེ་རྒན་གཞོན་རྒྱུད་གཅིག་ཡིན་ལ་རྐང་ལག་ཚོགས་པ་གཅིག་ཡིན་པས་རང་གཞན་གཉིས་དང་མི་འདྲའོ་སྙམ་ན་རྒྱུན་དུ་ཚོགས་པ་ནི་སྐད་ཅིག་མང་པོ་དང་ཚོགས་པ་ཅན་མང་པོ་ལ་བཏགས་པ་ཡིན་གྱི་རང་རྐྱ་བའི་ངོ་བོ་མེད་ལ་རང་གི་བདག་དང་གཞན་གྱི་བདག་ཀྱང་ཚོགས་རྒྱུན་དེ་ལ་འཇོག་དགོས་པས་བདག་དང་གཞན་ལྟོས་ནས་བཞག་པ་ཙམ་མིན་པས་རང་གི་ངོ་བོས་གྲུབ་པ་མེད་དོ། ད་དེ་དགག་བྱ་རང་བྱ་གི་ཡོད་ས་རེད། འོན་ཀྱང་ཐོག་མ་མེད་པ་ནས་གཅེས་འཛིན་གོམས་པའི་དབང་གིས་རང་གི་སྡུག་བསྔལ་འབྱུང་བ་ལ་མི་བཟོད་པ་ཡིན་པས་གཞན་ལ་ཡང་གཅེས་འཛིན་གོམས་ན་དེ་ཡི་སྡུག་བསྔལ་ལ་ཡང་མི་བཟོད་པ་སྐྱེ་བ་ཡིན་ནོ། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་བསྒོམ་པའི་ཚུལ་དངོས་ནི། བདག་ལ་ཆགས་པའི་དབང་གིས་རང་གཅེས་པར་བཟུང་བ་འདི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མི་འདོད་པ་སྣ་ཚོགས་སྐྱེས་ལ། རང་ཕུན་སུམ་ཚོགས་པ་གཅིག་གིས་བྱེད་པར་འདོད་ཀྱང་རང་གི་དོན་གཙོ་བོར་བཟུང་སྟེ་ཐབས་མ་ཡིན་པ་ལ་ཞུགས་པའི་བསྐལ་པ་གྲངས་ལས་འདས་པར་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་འགྲུབ། མ་འགྲུབ་པ་ཙམ་དུ་མ་ཟད་སྡུག་བསྔལ་འབའ་ཞིག་གིས་མནར་བར་འགྱུར། རང་དོན་གྱི་བསམ་པ་དེ་གཞན་ལ་སྤོས་ནས་ཞུགས་ན་ཆེས་ཤིན་ཏུ་སྔ་བ་སངས་རྒྱས་ནས་རང་གཞན་གྱི་དོན་ཐམས་ཅད་ཕུན་སུམ་ཚོགས་པར་འགྱུར་བ་གདོན་མི་ཟ་བ་ལ་དེ་ལྟར་མ་བྱས་པས། དཀའ་ལ་དོན་མེད་པའི་དུས་འདས་སོ། ད་ནི་དེ་ལྟར་ཤེས་པར་བྱ་ལ། དགྲ་ཡི་ཕྱོགས་བདག་གཅེས་པར་འཛིན་པ་འདི་དྲན་པ་དང་ཤེས་བཞིན་བསྟེན་ནས་འབད་པ་དུ་མས་མ་སྐྱེས་པ་མི་སྐྱེ་བ་དང་སྐྱེས་པ་རྒྱུན་མཐུད་དུ་མི་གཞུག་གོ་སྙམ་པའི་ངེས་པ་བརྟན་པར་བྱས་ནས་ལན་དུ་མར་འགོག་པར་བྱེད་དེ་སྤྱོད་འཇུག་ལས། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱས། ཡིད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ཞེས་དང་། གལ་ཏེ་ཁྱོད་ཀྱིས་སྔ་དུས་སུ། ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་ལྡན་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། ཅེས་སོ། དེ་ལྟར་རང་གི་ཁ་མི་འཛིན་ཕྱོགས་མི་སྐྱོ་བར། རང་གི་ལུས་དང་ལོངས་སྤྱོད་དགེ་རྩ་རྣམས་ལྟོས་པ་མེད་པར་སེམས་ཅན་ལ་གཏོང་བའི་བློ་ཡང་ཡང་སྦྱང་བ་དང་། དེ་ལ་བརྟེན་ནས་གཏོང་ལེན་སྒོམ་པ་ཟེར་ཡ་དེ་ཡིན་པ་རེད། ད་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཨ་ནི་ཅིག་སེམས་ཅན་ལ་ད་གཏོང་ཡ། གཏོང་ཡ་དེ་དངོས་སུ་ཕ་གིའི་དགོས་པ་ཡོད་པ་དང་དུས་ལ་བབ་ན་དངོས་སུ་གཏོང་ཡ། ད་དགེ་རྩ་ལ་ད་ག་དུས་ཡིན་ན་གཏོང་ཡ་ཡིན་དགོས་རེད་པ། གཞན་དངོས་སུ་ད་ལུས་གཏོང་ཡ་དང་དཔེར་ན་ལོངས་སྤྱོད་གཏོང་ཡ་ལ་ཡིན་ན་ཡང་ཕ་གིའི་དུས་ལ་བབ་མ་བབ། དགག་བྱ་དགོས་པ་ཆེ་ཆུང་ད་དེ་འདྲའི་ཐོག་ནས་ད་བསམ་བཏང་བ་ཡིན་པ་རེད། ད་དེ་དེ་ཞིབ་པ་མ་གཤམ་ལས་མ་ཡི་དོན་ཡོད་རེད། ད་གང་ལྟར་བློ་ཡིས་ཨེ་ནི་གང་ལྟར་གཏོང་སེམས་སྤེལ་ནས་སྒོམ་ཡག་དེ་ད་ང་ད་ལྟ་ནས་ད་སྒོམ་དགོས་པ་རེད། ད་ལྟ་ནས་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཞེ་ཐག་པ་ནས་སེམས་ཅན་ལ་གཏོང་ཡག་ད་ཡིན་ནི། དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ཐུགས་སྨོན་གནང་བ་ནང་བཞིན་བྱས་ནི། ག་ས་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགར་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་མི་བྱེད། བདག་གི་མ་ལུས་དེར་སྨིན་ཤོག་གསུངས་བསྡད་པ་ནང་བཞིན་དེ་འདྲ་བའི་སྒོ་ནས་ད་ཞེ་ཐག་པ་ནས་སེམས་ཅན་ལ་བཏང་། རང་ཉིད་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་ལོངས་སྤྱད་བྱ། སེམས་ཅན་རྣམས་ཀྱི་ག་ཚོད་ཕ་གིའི་དབང་བསྡད་པ་ཞིག་ཡིན་བསམ་པ། རང་བྱས་ནས་ད་བསམ་སྟངས་ག་གེ་མེད་དམ། རང་གི་སྒོ་གསུམ་གང་ཡོད་པ་དེ་ཡིན་ཏེ་ད་གཞན་དོན་འབའ་ཞིག་སྒྲུབ་ཡ་ཡིན་བསམ། གཞན་གྱི་སྤྱད་བྱ་ཡིན། གཞན་གྱི་བཀོལ་བྱ་ཡིན་བསམ་པ། གཞན་ལ་དབང་བ་ཡིན་བསམ་པ་དེ་འདྲ་ཞིག་ཐོག་ནས་བསམ་སྟངས་ཡིན་པ་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུངས་ཏེ་ཡང་དེ་འདྲ་རེད་འདུག་ག། དེ་ལྟར་གང་ལྟར་རང་འཚོ་བའི་དགོས་དོན་ཁོ་རང་གཞན་དོན་དང་གཞན་གྱི་ཆེད་དུ་ཡིན་བསམ་པ་ཅིག་དེ་འདྲའི་ཞིག་བསམ་བློ་ཞིག་བཏང་ཐུབ་ན། ཨ་ནི་སོ་སོ་སྲོག་འཚོ་བའི་དགོས་དོན་རུ་དེ་ད་སྙིང་པོ་འདུག་བསམ་པ་རུ་ཞིག་དང་། དགོས་དོན་འགྲུབ་བསམ་པ་རུ་གོ་བཅད་ཡོད་བསམ་པ་རུ་ཅིག་བློ་ལ་ཡ་ཤར་ཡ་ཅིག་ཡོང་གི་འདུག་བ། རེད་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་ད། ཨེ་ནི་དམིགས་པ་རྒྱས་པར་བྱས་པ་ཡིན་ན། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པའི་དམིགས་པ། དེ་ནས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བའི་དམིགས་པ་འདི་བཤད་པ་རེད། ལེན་པའི་གོ་རིམ་རང་ནས་བརྩམས་གསུངས་པ་ནང་བཞིན་རང་ལ་འབྱུང་འགྱུར་གྱི་ཨེ་ནི་ངེད་ལ་སྡུག་བསྔལ་འདི་ཡར་ལེན་ཡག་འགྲོ་དེ་འདྲའི་བློ་གོམས་འདྲིས་བྱེད་ཡག་དོན་དག་ལ། ད་གང་ལྟར་ག་ཡིན་ནའི་མིན་ནའི་གཞན་སྡུག་བསྔལ་ཁམས་གསུམ་གྱི་སེམས་ཅན་རྣམས་ཀྱི་བའི་སྡུག་བསྔལ་ཡ་བསམ་བློ་བཏང་ནས་པའི་སོ་སོའི་སེམས་ཀྱི་གཏིང་ནས་ད་མ་བཟོད་རོགས་ཅིག་གང་དྲག་བསམ་པར་འཇོམས་པའི་ཁ་ཐུག་ལ་ཨེ་ནི་སྡུག་བསྔལ་དེ་སྙིང་རྗེའི་བསམ་པ་སྙིང་རྗེ་རྩལ་དུ་བཏོན་པའི་ཐོག་ནས་ཨེ་ནི་སྡུག་བསྔལ་དེ་རང་གིས་ཚུར་བླངས། འོ་དེ་ཡང་ཨེ་ནི་ཅིག་ག་ཚོད་རེད་བོད་ཀྱི་ཐོག་སེར་དེ་འདྲ་གི་རྣམ་པ་དུད་ཁུ་དང་སོལ་ཁུ་དེ་འདྲ་གི་རྣམ་པ་ཅིག་གི་སེམས་ཅན་པའི་སྡུག་པ་ཅན་རེད་དེ་འདྲ་གི་རྣམ་པ། འོ་དེ་འདྲ་གི་རྣམ་པ་ལ་ཨེ་ནི་ཚུར་བླངས་བྱས་ཨེ་ནི་རང་གི་པའི་སྙིང་དབུས་ལ་མར་ད་པའི་ཐིམ་སོང་བསམ་པ་རེད། པའི་སེམས་ཅན་སྡུག་པ་ཅན་འདྲ་ཚུར་ད་རང་གི་པའི་སྙིང་དབུས་ལ་མར་པའི་ཐིམ་སོང་བསམ་པ་ནམ་རྒྱུན་སོ་སོ་པའི་ཞེད་ས་རུ་འདྲོག་ས་རུ་དེ་ཚོའི་རྣམ་པ་ལ་བསམ་བཏང་ནས་རང་རྒྱུད་ལ་མར་ཐིམ་སོང་བསམ་པ་བྱས་ན། ཁོས་ནི་རང་གཅེས་འཛིན་ལ་ཅིག་ཏོག་ཙམ་ར་རྒྱག་ཡ་སོགས་ཏོག་ཙམ་མ་ནུས་པའི་བཟོ་འདྲ་ཡོང་པའི་ཁ་ཐུག་ལ་ཁོ་རང་གཅེས་འཛིན་ལ་གནོད་ཡོང་གི་ཡོད་པ་རེད། འོ་དེ་འདྲ་བའི་སྒོ་ནས་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པའི་དམིགས་པ། ད་སྡུག་བསྔལ་མཐའ་དག་ཚུར་བླངས་ཚར་ཡིན་བསམ་ནས་སོ་སོ་མོས་པ་རུ་དེ་འདྲ་ཞིག་ཕར་བཞག་ནས་ད་བདེ་བས་ཕོངས་ནས་ཡོད་བསྡད་པ་དེ་ལ་ཡང་ད་རང་གི་ཨ་ནི་དགེ་རྩ་ག་རེ་ཡོད་པ་དེ་ཡོད་ད་རང་གི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་ལ་ཨ་ནི་སེམས་ཅན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡང་གང་འདོད་པ་ལུས་འདོད་པ་ལ་ལུས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། ཨ་ནི་དེ་འདྲའི་ཅིག་གིས་ད་ཐོག་མར་ག་ཟེར་དགོས་རེད་པའི་ཆོས་སྒྲུབ་པའི་རྟེན་ལ་བཀོད། ལམ་གྱི་རྟེན་ལ་འགོད་པ་ཟེར་ཡག་དེ་ཕྲིན་ལས་27་གྱི་ད་འོ་ཕྲིན་ལས་འདི་ནང་བཞིན་བྱས་ནས་དེ་ནས་ཨ་ནི་ལམ་ས་བཅུ་ལམ་ལྔའི་ལམ་ལ་རིམ་གྱིས་བཀོད། དེ་ནས་མཐར་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འགོད་པའི་དམིགས་པ་བྱེད་ཡག་འདྲ་བོ་དེ་འདྲ་ཡིན་ས་རེད། དེ་འདྲ་བའི་སྒོ་ནས་ད་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཟེར་དེ་བྱས། དེ་ཉིད་རླུང་ལ་བསྐྱོན་པར་བྱ་གསུངས་པ་ནང་བཞིན་གྱི་ཨ་ནི་དགའ་རབ་གོམས་ཡོང་དུས་ཨ་ནི་དབུགས་འགྲོ་འོང་དབུགས་ཕར་བཏང་པའི་ཁ་ཐུག་ལ་རང་གི་དགེ་བ་ཕར་གཏོང་ཡག་དབུགས་ཚུར་རྔུབ་པའི་ཁ་ཐུག་ལ་གཞན་གྱི་སྡུག་བསྔལ་ཚུར་བླང་ཡག་དེ་འདྲ་བའི་སྒོ་ནས་ད་ཉམས་ལེན་བྱེད་ཡག་གསུངས་པ་རེད། ཡང་ད་དེ། ཞེས་དང་། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་ལྡན་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད་ཅེས་སོ། དེ་ལྟར་རང་གི་དེ་འགྲིག་བྱས། དེ་ལྟར་རང་གི་ཁ་མི་ཚུལ་ཕྱོགས་མི་སྐྱོང་བར་རང་གི་ལུས་དང་ལོངས་སྤྱོད་དགེ་རྩ་རྣམས་ལྟོས་པ་མེད་པར་སེམས་ཅན་ལ་གཏོང་བའི་བློ་ཡང་ཡང་སྦྱང་བ་དང་། གང་ལ་བཏང་བ་དེའི་དོན་བྱ་དཀའ་ཞིང་དེ་ལ་ལོག་པར་སྒྲུབ་པ་མི་རིགས་པས། ལུས་ལ་སོགས་པ་དེ་དག་ལ་རང་གི་དོན་དུ་དམིགས་པའི་བློ་དགག་པར་བྱ་སྟེ། བདག་ནི་གཞན་གྱི་དབང་གྱུར་ཞེས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་དབང་མིག་ལ་སོགས་པ་ཡིས། གཞན་རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས་ཞེས་སོ། ལུས་ལ་སོགས་པ་ལ་གཞན་དོན་དུ་དམིགས་པ་ཤོར་ཏེ། རང་གི་དོན་ལ་དམིགས་པའམ་ལུས་ངག་དང་ཡིད་ཀྱིས་གཞན་ལ་གནོད་པའི་རྐྱེན་བྱེད་པར་སྣང་ན། འདིས་སྔར་ཡང་མཐའ་མེད་པའི་གནོད་པ་ལ་སྦྱར། ད་དུང་ཡང་ཕན་པ་དང་སྤྱོད་པ་ལ་འཁྲུལ་ནས། དེའི་དབང་དུ་སོང་ན་སྡུག་བསྔལ་ཤིན་ཏུ་མི་བཟད་བསྐྱེད་དོ་སྙམ་ནས་དགག་པར་བྱ་སྟེ། ཁྱོད་ཀྱིས་ཁོ་བོ་གར་བརླག་པའི། སྔོན་གྱི་དུས་འདི་གཞན་ཡིན་ཏེ། ངས་མཐོང་ཁྱོད་ད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག་བདག་གིས་གཞན་ལ་ཁྱོད་བཙོངས་ཀྱིས། སྐྱོ་བར་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ཁོ་བོ་སྦྱིན་པའི་ཡུན་རིང་དུ། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ནི་རང་དོན་སེམས་པ་གཞོམ་ཞེས་སོ། དེ་བཞིན་དུ་གཞན་ལ་གཅེས་པར་འཛིན་པའི་ཕན་ཡོན་ཡང་ཡང་ཡང་བསམས་ནས་སྙིང་ཐག་པ་ནས་སྤྲོ་ཤུགས་བསྐྱེད་དེ། གཞན་ཡལ་བར་འདོར་བའི་བློ་མ་སྐྱེས་པ་མི་སྐྱེད་པ་དང་སྐྱེས་པ་རྒྱུན་མཐུད་དུ་མི་ཞུགས་ཤིང་། གཞན་ལ་ཕངས་པ་དང་སྡུག་པ་དང་ཡིད་དུ་འོང་བ་ཅི་སྐྱེའི་སྒོ་ནས་སྔར་རང་ལ་གཅེས་པར་འཛིན་པ་བཞིན་གཞན་ལ་གཅེས་པར་འཛིན་པའི་བློ་བསྐྱེད་པར་བྱ་སྟེ། གཞན་རྣམས་བདག་བཞིན་གཟུང་བར་བྱ་ཞེས་སོ། དེ་ལྟར་སེམས་ཅན་གཅེས་པར་འཛིན་པ་སྐྱེ་བའི་རྒྱུར་ནི་དེའི་དྲིན་དྲན་པའམ། དེས་རང་ལ་ཕན་འདོགས་པར་མཐོང་བ་དགོས་ལ། དེ་ཡང་ས་བོན་གྲུང་པོ་བཏབ་པ་ལས་སྟོན་ཐོག་མང་ཞིང་བཟང་བ་འབྱུང་བ་མཐོང་ན་ཞིང་ས་གཤིན་པོ་ལ་གཅེས་སྤྲས་སུ་འཛིན་པ་སྐྱེ་བ་ལྟར། སེམས་ཅན་གྱི་ཞིང་ལས་ཀྱང་སྦྱིན་པ་ལ་སོགས་པའི་ས་བོན་བཏབ་པ་ལས་གནས་སྐབས་དང་མཐར་ཐུག་གི་བདེ་ལེགས་ཐམས་ཅད་འགྲུབ་པ་ལ་ངེས་པ་རྙེད་ན་གཅེས་པར་འཛིན་པ་སྐྱེ་བས་དེ་དག་བསམ་པར་བྱ་སྟེ། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་སོ། དེ་ཡང་སེམས་ཅན་གྱི་སྲོག་བཅད་ན་ངན་སོང་གསུམ་དུ་ཁྲིད་ཅིང་། སྲོག་གཅོད་པ་ཐར་བར་བྱས་ན་བདེ་འགྲོ་དང་། དེར་ཡང་ཚེ་རིང་བ་དང་། དེར་ཡང་ཚེ་རིང་བ་དང་། དེ་ལ་མ་བྱིན་པར་བླངས་པ་དང་ལོངས་སྤྱོད་སྦྱིན་པ་དང་ཞེ་སྡང་སྐྱེས་པ་དང་བྱམས་པ་དང་སྙིང་རྗེ་བསྒོམས་པ་ལས་ཀྱང་ངན་འགྲོ་དང་བདེ་འགྲོར་ཁྲིད་པ་སོགས་དང་། ཁྱད་པར་དུ་དེ་དག་ལ་དམིགས་ནས་སེམས་བསྐྱེད་པ་དང་། དེ་དག་གི་དོན་དུ་སྤྱོད་པ་རྣམས་བསྒྲུབས་པས་སངས་རྒྱས་ཀྱང་དེ་ལ་རག་ལས་ཤིང་། སེམས་ཅན་ལ་བརྟེན་ནས་སྦྱིན་པ་སོགས་ཡོངས་སུ་རྫོགས་པར་སེམས་ཅན་མགུ་བར་བྱ་བའི་ཚིགས་སུ་བཅད་པ་ལ་གསུངས་པ་ལྟར་བསམ་པར་བྱའོ། སློབ་དཔོན་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལས་ཀྱང་། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། སེམས་ཅན་བརྟེན་ནས་སངས་རྒྱས་ཀྱི། གོ་འཕང་བླ་མེད་རྙེད་འགྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་དང་དབང་པོ་གྲགས་པ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས། མ་དྲངས་པ་ནི་འགྲོ་གསུམ་འདིར། འགའ་ཡང་མེད་ལ་མཚར་ཅི་ཡོད། སེམས་དམྱལ་དུད་འགྲོ་ཡི་དྭགས་སུ། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། བཀྲེས་སྐོམ་ཕན་ཚུན་བརྡེག་པ་དང་། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུའོ། ཞེས་གསུངས་སོ། དེ་བཞིན་དུ། ཉན་ཐོས་རྣམས་འབྲས་བུ་དམན་པ་ནི་སེམས་ཅན་གྱི་དོན་ཆེས་ཆེར་མ་བྱས་པ་ལས་ཡིན་ལ། སངས་རྒྱས་རྣམས་འབྲས་བུ་མཐར་ཐུག་པ་བརྙེས་པ་ནི་སེམས་ཅན་གྱི་དོན་ལ་ཆེས་ཆེར་བྱས་པ་ལས་བྱུང་བས། ཚུལ་དེ་བསམས་ནས་རང་གི་དོན་ལ་སྐད་ཅིག་ཀྱང་ཆགས་པར་མི་བྱ་བར་གསུངས་ཏེ། ཡང་དེ་ཉིད་ལས། བྱང་ཆུབ་སེམས་འགྲེལ། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་དམན་པ་ཐོབ་མིན་ནམ། སེམས་ཅན་ཡོངས་སུ་མ་དོར་བས། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་ལྟར་ཕན་དང་མི་ཕན་པའི། འབྲས་བུ་འབྱུང་བར་དཔྱད་པ་ན། འབྲས་བུ་འབྱུང་བ་དང་དཔྱད་པའམ་རྟོགས་པའམ་ཐག་བཅད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། ཞེས་སོ། དེས་ན་གཞན་གྱི་དོན་ལ་གཅིག་ཏུ་གཞོལ་བ་དང་། འབྲས་བུ་བྱང་ཆུབ་ནི་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ལས་འབྱུང་བར་ཤེས་ཤིང་། དེའི་རྩ་བ་ནི་སྙིང་རྗེར་གཟིགས་ནས། རྒྱལ་སྲས་རྣམས་དེ་གོམས་པ་ལྷུར་ལེན་ལ། ཆེས་གོམས་པས་དེ་དག་བརྟན་པར་གྱུར་པ་ན། ཤིན་ཏུ་བྱ་དཀའ་བའི་རླབས་པོ་ཆེའི་སྤྱོད་པ་ལ་རང་དབང་མེད་པར་འཇུག་པ་ཡིན་ཏེ། དེ་ཉིད་ལས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བ། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། གང་ཞིག་གོམས་པས་བརྟན་པ་ན། གཞན་གྱི་སྡུག་བསྔལ་གྱིས་བྲེལ་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལོ་ཅོག་ཅེས་སོ། ཅེས་ནས་འོ་ད་རྒྱབ་རྟེན་ཀླུ་སྒྲུབ་ཀྱི་གཞུང་འདི་དྲངས་ནས་ད་གསུངས་པ་རེད། མདོར་ན་རང་གཅེས་པར་འཛིན་པ་ཟེར་ཡ་དེ་ཉེས་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་ལ་ཤེས་པའི་ཐོག་ནས་བདེན་འཛིན་ལ་ད་ཉེས་པ་ཐམས་ཅད་ཀྱི་འཁོར་བའི་ཉེས་པ་ཐམས་ཅད་ཀྱི་རྩ་བ་བདེན་འཛིན་ཡིན་པ་ནང་བཞིན་སྲིད་ཞིའི་འཇིགས་པ་མཐའ་དག་གི་ད་རྩ་བ་འདྲ་བོ་གཅིག་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། སྲིད་ཞིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་གཞན་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། ད་དེ་ལ་ངེས་པ་ཡང་ཡང་དྲངས་ནས་བསམ་བློ་ཡང་ཡང་བཏང་། གཞུང་དེ་ཚོ་བལྟས། ཀླུ་སྒྲུབ་སོགས་པ་དེ་ཚོ་བལྟས་ཏེ་ཁོ་རང་གི་ཉམས་བཞེས་ནང་ཁོ་རང་གི་ཉམས་མྱོང་གི་ཐོག་ནས་གསུངས་བསྡད་ཀྱི་ཡོད་རེད། གཞན་ཡང་ང་ཚོ་དེ་བྱང་ཆུབ་སེམས་འགྲེལ་དང་། ག་རེ་དབུ་མ་རིན་ཆེན་ཕྲེང་བ་དང་། དབུ་མ་སྙིང་པོ་དང་བཞི་བརྒྱ་པ་དང་། ཟླ་བ་གྲགས་པའི་དབུ་མ་འཇུག་པ་དང་། དེ་ནས་ད་ལྷག་པར་སྤྱོད་འཇུག་དེ་འདྲ་རེད་པས་ད། བདག་གཞན་གྱི་བྱང་ཆུབ་ཀྱི་སེམས་སྟོན་པའི་གཞུང་མཆོག་འདི་ཚོ་གྲས་རེད་ཤག་ད་དེ་ཡག་པོ་བསམ་བློ་བཏང་དགོས་པ་རེད། འོ་ཡ་དེ་འདྲ་ཅིག་རེད་ཤག་ད།